ད་ལྟ་དེ་ཡང་ཆོས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྙན་སྒྲོན་ཞུས་ཟིན་པ་དང་། དེ་ནས་ད་དེ་རིང་ང་རང་ཚོ་མོན་གྷོ་ས་གནས་ལ་ཡ་གཞིས་ཆགས་པའི་དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་གླིང་གྲྭ་ཚང་ནང་ལ་བཞུགས་པའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་102པ་རིག་འཛིན་སྲས་མཆོག་སྤྲུལ་རིན་པོ་ཆེའི་མདུན་སུ། གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཞལ་དུ་རེ་ཞིག་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་དུ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་འབྲེལ་ཡོད་ལྟོས་བཅས་ཡོངས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། དེ་ནས་བསྟན་འཛིན་གྱི་སྐྱེས་བུ་རྣམས་སླར་ཡང་བསྟན་པ་དང་འགྲོ་བའི་མགོན་དུ་ཨ་ནི་ཡང་སྲིད་ཕེབས་ངེས་པ་ཡིན་པས། ཨ་ནི་རང་ཅག་སློབ་མ་རྣམས་ཀྱི་ཡིན་པ་ཡིན་ན་ཡང་ཁོང་གི་ཡང་སྲིད་ཁྲི་སྤྲུལ་མྱུར་དུ་ཕེབས་ཐུབ་པའི་སྨོན་འདུན་ཞུ་དགོས་ཡ་དང་། དེ་ནས་ཁྲི་ཟུར་རིན་པོ་ཆེ་མཆོག་གིས་མཛད་པ་རྣམ་ཐར་ཇི་སྙེད་ཅིག་ཡོད་པའི་ནང་ནས་འབུར་དུ་ཐོན་པ་དེ། སྐུ་ཚེ་ཧྲིལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་ལ་ཡང་རྣམ་ཐར་མཐར་འཁྱོངས་པ་ཞིག་གནང་བ་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁོང་ལ་དད་གུས་ཡོད་པ་དང་། ལྷག་པར་དུ་དགེ་ལྡན་པའི་ཨ་ནི་ངོས་ནས་ཁོང་གི་རྣམ་ཐར་དེ་དྲན་པའི་ཐོག་ནས་ཨ་ནི་ང་རང་ཚོ་དབུགས་ཀྱི་རྒྱུ་བ་འདི་མ་ཆད་ཀྱི་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་འོག་ལ་སྲོག་ཡང་བཏང་དགོས་ན་བཏང་རྐྱང་ཅིག་བཏང་ནས་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་། དེ་འདྲས་ཅིག་ངོས་འཛིན་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གདུང་སེམས་མཉམ་སྐྱེད་ཚད་ལྡན་ཅིག་ཆགས་ཀྱི་རེད་ཟེར་ནས་ཞུ་ཡ་དང་། དེ་དང་མཉམ་དུ་ད་དེ་རིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དུས་རབས་21པའི་ནང་ལོགས་ལ་འཛམ་གླིང་ས་གནས་ཡོངས་རྫོགས་ཀྱི་འགྲོ་བ་མི་ཡི་རང་དབང་དང་ཐོབ་ཐང་དེ་བླ་ན་མེད་པ་ཅིག་ལ་བརྩིས་བྱས། འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་བཀུར་ཆེས་ཆེར་བྱེད་བཞིན་པའི་སྐབས་འདིར། ང་རང་ཚོ་དགྲ་བོ་རྒྱ་དམར་གྱིས་རྦད་དེ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བྱས། ང་རང་ཚོ་ལྷ་ཡུལ་ལྟ་བུར་གྲགས་པའི་བོད་གངས་ཅན་གྱི་ལྗོངས་འདི་ད་ལྟའི་ཆ་ལ་དམྱལ་བ་མུ་ཡུག་ཏུ་ཕེབས་པ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལྟ་བུའི་རྒྱ་ནག་གི་གཅིག་སྡུད་དབང་འཛིན་དེ་དུས་རབས་དང་མ་མཚུངས་པ་ཅིག་དང་། མང་ཚོགས་ཀྱི་མངོན་འདོད་དང་མ་མཚུངས་པ་ཅིག་ཡིན་པ་སོང་ཙང་། རྒྱ་ནག་གི་རྒྱལ་ས་པེ་ཅིན་དང་ཧྲང་ཧའེ་དང་ཁྲིན་ཏུའུ་གིས་གཙོས་པའི་གྲོང་ཁྱེར་མང་པོའི་ནང་ལོགས་ལ་རྒྱ་ནག་མི་མང་ཡར་ལངས་བྱེད་ཀྱི་ཡོད་རེད། རྒྱ་ནག་གི་སློབ་ཕྲུག་ཡར་ལངས་བྱེད་ཀྱི་ཡོད་རེད། རྒྱ་ནག་གི་ཤེས་ཡོན་པ་ཡར་ལངས་བྱེད་ཀྱི་ཡོད་རེད། བྱས་ཙང་འདི་ལྟ་བུའི་གཅིག་སྡུད་དབང་འཛིན་ལ་གཞི་རྒྱ་ཆེ་བའི་ལས་འགུལ་དང་ངོ་རྒོལ་བྱེད་བསྡད་པའི་གོ་སྐབས་འདི། རྒྱ་ནག་གི་བཙན་འོག་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་མྱངས་བསྡད་པའི་ང་ཚོ་བོད་ལྟ་བུ་ཅིག་ལ་མཚོན་པ་ཡིན་ན། གོ་སྐབས་བླ་ན་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་བོད་འཐབ་རྩོད་བྱེད་མཁན་ཡོངས་སུ་རྫོགས་པ། སྤྱི་སྒེར་ཡོངས་སུ་རྫོགས་པའི་ངོས་ནས་གོ་སྐབས་དེ་མ་ཤོར་བ་བྱེད་དགོས་པ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་དང་། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། བོད་གཞིས་བྱེས་མཉམ་འཛོམས་ཡོང་བའི་གི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།